འོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་ད་ཨི་སི་རལ་དང་ད་ང་ཚོ་ཁ་ས་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་27་དེ་གཅིག་གསན་ན་བསམ། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ད་ལྟ་བརྙན་ཐུང་དེ་གི་ནང་ལ་ཡང་ད་ལྟ་ངས་མཉམ་དུ་ཡང་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་འདྲ་དམག་གི་གནས་སྟངས་དེ་འདྲ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་བྱེད་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱིན་རུ། དེ་བཞིན་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཨི་ཟི་རལ་དང་ད་ལྟ་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་གཉིས་གང་ལྟར་ད་དམག་འཐབ་འདྲ་བོ་དེ་ཨ་ནི་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕ་གི་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་དེ་རིང་ས་ཁུལ་གྷ་ཟ་གི་ནང་ལ་ད་དེ་འདྲའི་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ས་ཁུལ་གྷ་ཟ་གི་ནང་ལ་དེ་རིང་གང་ལྟར་ད་བཙན་འཛུལ་སོགས་གང་ལྟར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད་པ། འོ་ད་དེ་གང་ལྟར་བཙན་འཛུལ་དེ་ཡིན་ནའང་རེད། ཡང་མིན་དེ་གི་གང་ལྟར་གཏོར་སྐྱོན་དེ་གང་ལྟར་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད། འོ་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཕེ་ད་ང་ཚོ་ད་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་གྷ་ཟ་ནང་ལ་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་གྷ་ཟ་གི་བཙན་འཛུལ་བྱེད་དེ་གི་ཁྲོད་ནས་གང་ལྟར་ད་ཕ་གི་ནང་ལ་དེ་རེད་ད་ང་ཚོ་མི་གང་ལྟར་ཉི་མ་ཉི་མ་ལ་གང་ལྟར་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་གྲོངས་འགྲོ་ཡོད་རེད། འོ། ཨ་ནི་ད་གང་ལྟར་འདི་ག་རེ་ཟེར། མི་མང་དཀྱུས་མ་གི་ནང་ལོགས་ད་གང་ལྟར་དཔེ་དེ་སྤུ་གུ་ཡང་ཞེ་པོ་ཅིག་གང་ལྟར་ཅིག་གྲོངས་འགྲོ་ཡོད་རེད་བ། འོ་དེ་འདྲའི་སྐབས་ད་སྤྱིར་བཏང་ད་ཨི་ཟི་རལ་གྱི་ངོས་ནས་ཏིག་ཙམ་ད་མཚམས་བཞག་དགོས་མཁན་འདྲ་བོ་ཡིན་ན་རེད། ཡང་ཏིག་ཙམ་གང་ལྟར་ད་ཁ་ལོ་ང་ཚོ་ཕེ་ཁོ་ཚོ་གི་ལས་འགུལ་སྤེལ་སྟངས་ད་ཏིག་ཙམ་གང་ལྟར་འགྱུར་བ་འདྲ་བོ་ཞིག་བཏང་དགོས་མཁན་འདྲ་བོ་ཞིག་ཡོད་རེད། དེ་ཡིན་ན་དེ་འདྲའི་གང་ལྟར་ད་འགྱུར་བ་སོགས་གང་ལྟར་རྩ་བ་ཉིད་ནས་གང་ཡང་ཅིག་བཏང་གི་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཕེ་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་ཕེ་ང་ཚོ་དྲག་པོའི་བཙན་འཛུལ་དེ་གང་ལྟར་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་11་དེ་ལྟ་ཚེས་3་གྱི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་ལྟ་མཁའ་དམག་གི་ངོས་ནས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་གྷ་ཟ་བྱང་ནས་ད་ལྟ་ལྷོ་ཕྱོགས་ལ་དེ་རིང་གང་ལྟར་ནད་པ་དབོར་མཁན་གྱི་དེ་རིང་གང་ལྟར་ད་མོ་ཊ་ཞིག་ལ་ཡང་དེ་རིང་ཁོང་ཚོ་གིས་ད་གང་ལྟར་གཏོར་སྐྱོན་བཏང་བྱས་ཨ་ནི་དེ་རིང་གང་ལྟར་མི་13་དེ་རིང་གང་ལྟར་བསད་ཡོད། དེ་རིང་གང་ལྟར་ད་གནས་ཚུལ་ཞིག་གང་ལྟར་མདང་དགོང་དུ་བ་ཅིག་ཐོན་བསྡད་ཤག་རེད་བ། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ནད་པ་དབོར་མཁན་གྱི་གང་ལྟར་མོ་ཊ་དེ་ལ་གང་ལྟར་གཏོར་མཁན་དེ་ད་ང་ཚོ་ཨི་ཟི་རལ་ལ་ཡིན་ཟེར་ཁས་ལེན་ཡང་དེ་ད་ལྟ་མདང་དགོང་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་ཨི་ཟི་རལ་གྱི་དེ་རིང་བདེ་སྲུང་ལས་ངོས་ནས་གང་ལྟར་ཅིག་བྱེད་ཀྱི་འདུག་རེད་བ། ཨ་ནི་དེ་ཁས་ལེན་བྱས་པ་ཙམ་མ་ཟད་ཨ་ནི་དེ་གང་ལྟར་མོ་ཊ་དེ་ནང་ལ་དབོར་ཡས་དེ་ཚོ་གང་ལྟར་མི་མང་དཀྱུས་མ་འདྲ་བོ་དང་མི་མང་ཉོ་མི་རྒྱུ་དེ་གས་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེའི་ནང་ལ་ཡོད་རྒྱུ་ཚང་མ་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་ད་ང་ཚོ་དམག་མི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཁོ་ཚོ་གང་ལྟར་ད་དམག་དཔོན་བཟོ་འདྲ་དེ་འདྲ་རེད་ཟེར་བ། འོ་དེ་འདྲ་ཡིན་པ་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་གཏོར་བ་ཡིན་ལབ་མཁན་དེ་རིང་གང་ལྟར་ཕེ་ད་ཅིག་ཁོ་ཚོ་ཡིས་ད་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་འདྲ་འགྲེལ་བཤད་ཞིག་རྒྱག་གི་ཡོད་ན་ཡང་ད་ལྟ་ཕར་ཕྱོགས་དེ་ལ་ཡང་ཧ་མ་སི་ངོས་ནས་ཡང་རྦད་དེ་འགྲེལ་བཤད་ལོགས་ཀ་ཞིག་གང་ལྟར་ཅིག་རྒྱབ་བསྡད་ཡོད་རེད་བ། ད་དེ་དཔེར་ན་ཧ་མ་སི་གི་འགྲེལ་བཤད་ག་རེ་རྒྱག་ས་ད་དེ་ད་མདང་དགོང་ད་ལྟ་ང་ཚོ་ད་ནད་པ་དབོར་མཁན་གྱི་དེ་མོ་ཊ་ནང་ལ་ཡོད་རྒྱུ་ཚང་མ་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མི་རྒྱུ་རེད་ཟེར་བ། འོ་དེ་འདྲ་སོང་ཙང་དེ་ད་མདང་དགོང་ད་ལྟ་ཨི་ཟི་རལ་གྱིས་གཏོར་བའི་དེ་ཡང་རྦད་དེ་མི་བསད་ཁྲག་སྦྱོར་ཡང་མིན་ན་གང་ལྟར་ད་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་འདྲ་བོ་ཅིག་རེད་ཟེར་དེ་གང་ལྟར་ཕེ་ཁོང་ཚོ་ཡིས་ད་སྐྱོན་བརྗོད་འདྲ་བོ་ཅིག་བྱེད་བསྡད་འདུག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ས་ཁུལ་གྷ་ཟ་ཡི་ནང་ལ་ད་དངོས་གནས་ཚུལ་ད་ཕེ་འགྱུར་བ་ག་རེ་འགྲོ་ཡོད་རེད། ཡང་མིན་ན་གནས་སྟངས་ག་རེ་ཞིག་ཡར་ལ་ཉེ་ད་ཧ་གོ་ཡ་ཏིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། ད་དེ་ཡང་ད་ལྟའི་ཆར་ཕེ་ནང་ལ་ད་ང་ཚོ་གནས་ཚུལ་ཡོང་སྟངས་འདྲ་བོ་དེ་ད་ཁ་སང་དུ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ད་རེས་ད་ཅིག་གནས་སྟངས་ཅིག་ཡོང་གི་ཡོད། ད་དེ་ཡང་ད་ཚོ་བཤད་ན་གང་ལྟར་ད་ཕེ་ཏིག་དཀའ་ངལ་ཤུགས་ཆེ་བོ་ཞིག་ཡོང་དགོས་ས་ནི་དེའི་དཀའ་ངལ་དེ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་ཁོ་རང་གཉིས་ཆར་གྱི་དེ་རེད། ད་གང་ལྟར་ཁོ་རང་གི་དེ་རེད་འདོད་པ་འདྲ་བོ་ཅིག་ལ་གཞིགས་བྱས་དེ་འདྲ་འགྲེལ་བཤད་རྒྱག་རེད་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆར་ཕེ་ད་ཨི་ཟི་རལ་དང་ད་ང་ཚོ་ད་འདི་ག་རེ་ཟེར་ཧ་མ་སི་གང་ལྟར་དམག་འཐབ་ནང་ལ་འགྲེལ་བཤད་དེ་འདྲ་ཅིག་གང་ལྟར་ཅིག་རྒྱབ་བསྡད་རེད་བ། ད་དེ་མདོར་བསྡུས་བཤད་ན་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གྷ་ཟ་ནང་གཏོར་སྐྱོན་བཏང་གི་ཡིན་ནའང་རེད། ཡང་གྷ་ཟ་ནང་གང་ལྟར་ཕེ་ད་བཙན་འཛུལ་ག་རེ་བྱེད་ཀྱི་ཡིན་ན་དེ་གང་ལྟར་བྱེད་ས་དང་ཡང་མིན་གཏོར་ས་ཚང་མ་ཧ་མ་སི་ལབ་མཁན་གྱི་དམག་མི་དེ་གི་ད་ལྟེ་གནས་ཡང་མིན་ཁོང་ཚོ་གི་དམག་སྒར་མ་གཏོགས་ཨ་ནི་མི་མང་དཀྱུས་མ་དེ་ཚོ་ལ་གས་གཏོར་གི་མེད་གང་ལྟར་དེ་འདྲའི་འགྲེལ་བཤད་ཅིག་རྒྱབ་བསྡད་རེད་བ། ད་ཡིན་ན་ཕར་ཕྱོགས་དེ་ལ་ཧ་མ་སི་ངོས་ནས་ནི་ད་རྦད་དེ་མི་མང་དཀྱུས་མ་བསྡད་ས་དང་ཡང་མིན་ན་མི་མང་དཀྱུས་མ་རྦད་དེ་བསད་སོང་ཟེར་བ། ཨ་ནི་དེ་བསད་པ་ཙམ་མ་ཟད་ཨ་ནི་རྦད་ཁོང་ཚོས་ག་ཚོད་བསད་མི་ག་ཚོད་བསད་མི་གྲངས་ཚད་ཚང་མ་གང་ཚ་ཅིག་བསྟན་བསྡད་རེད་བ། ད་ཡིན་ན་དེ་གི་གྲངས་ཚད་དང་དེ་ཚོ་ཡང་རྦད་ག་ཚོད་ཀྱི་བདེན་པ་ཡིན་མིན་ད་ལྟ་ང་ཚོ་གས་གསལ་བོ་གས་ལབ་ཐུབ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་གྷ་ཟ་གི་ནང་ལ་ད་དངོས་གནས་སྟངས་ཀྱི་ད་དེ་འདྲའི་ད་དངོས་གནས་ཚུལ་དེ་རེད། གནས་སྟངས་ག་རེ་འདྲ་མིན་ད་ལྟ་ང་ཚོ་ཏིག་ཧ་གོ་ཡ་འདྲ་བོ་ཅིག་ཁག་པོ་ཅིག་ཆགས་བསྡད་ཤག་རེད། འོ། ཨ་ནི་དེ་མཉམ་དུ་དཔེར་ན་ད་ལྟ་ད་ལྟའི་ཆར་ལབ་རེད། ད་ང་ཚོ་ད་མདང་དགོང་དང་དེ་རིང་ཚོ་ན་ད་ལྟ་གྷ་ཟ་ཡི་ནང་ལ་ད་དེ་རིང་ང་ཚོ་རྒྱལ་སྤྱིའི་གི་དེ་རིང་གསར་འགོད་པ་ད་ཁོ་ཚོ་ནང་ལོགས་ལ་ཅིག་ཐར་གི་མ་གཏོགས་ཤེས་ན་གང་ལྟར་ད་ཨི་ཟི་རལ་གྱི་ཡིན་ནའང་རེད། ཡང་མིན་གང་ལྟར་སུ་ཡིན་ན་གང་ལྟར་ཕར་བཀག་བྱས་ཨ་ནི་ཁོ་ཚོ་ནང་ལོགས་ལ་ཅིག་བཏང་གི་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཕའི་ནང་ལ་དངོས་གནས་ཚུལ་ག་རེ་ཡོང་གི་རེད། ཡང་མིན་ན་གང་ལྟར་འགྱུར་བ་ག་རེ་འགྲོ་ཡོད་ལ་ནི་ད་རྦད་དེ་གཙང་མ་གཙང་རྐྱང་ཧ་གོ་ཡ་དེ་གང་ལྟར་ཁག་པོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ་དེ་འདྲའི་སྐབས་སུ་ད་གང་ལྟར་གལ་ཆེ་བོ་དེ་ང་ཚོ་ག་རེ་ཧ་གོ་རེད་ཟེར་ན། ད་གང་ལྟར་ཕའི་དངོས་གནས་ཚུལ་མྱངས་མཁན་དེ་གང་ལྟར་མི་མང་དཀྱུས་མ་ཡིན་པ་དེ་ད་གསལ་བོ་གསལ་རྐྱང་གང་ལྟར་ཅིག་ཆགས་བསྡད་ཡོད་རེད། འོ། ད་དེ་ཡང་མི་མང་དཀྱུས་མ་ཡིན་པ་དེ་ཡང་ད་རྡོག་རྡོག་བཤད་ན་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་གཏོར་སྐྱོན་བཏང་ཡོད་སྐབས་སུ་གང་ལྟར་ད་མི་མང་དཀྱུས་མ་མང་པོ་ཞིག་གྲོངས་འགྲོ་བའི་བདེན་པ་བདེན་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་བདེན་པ་ཡིན་པ་ཙམ་མ་ཟད་ཨ་ནི་ད་ལྟ་ཕར་ཕྱོགས་དེ་ལ་ད་ལྟ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་གང་ལྟར་མི་མང་དཀྱུས་མ་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་དེ་ད་གསལ་བོ་གསལ་རྐྱང་རེད་བ། ཨ་ནི་ད་དེའི་ནང་ལ་གང་ལྟར་མི་མང་དཀྱུས་མ་ཙམ་མ་ཡིན་པ་ཨ་ནི་སྤུ་གུ་དེ་ཚོ་ཡང་ཁོང་ཚོས་བེད་སྤྱོད་བྱེད་ཀྱི་ཡོད་དེ་ད་གང་ལྟར་བརྒྱ་ཆ་100་གང་ལྟར་གསལ་བོ་ཞིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ད་དེ་ཁོང་ཚོ་བེད་སྤྱོད་བྱེད་ཀྱི་ཡོད་དེ་རེད། གང་ལྟར་ད་བསམ་ཚུལ་དེ་ཡང་ད་ལྟ་ཁ་སང་དེ་བ་ར་ཚེ་ང་ཚོ་ད། དེ་འདྲ་ཆབ་སྲིད་སྒང་ནས་དཔྱད་པ་བྱེད་མཁན་དང་ཡང་མིན་དེ་འདྲ་གང་ལྟར་གནས་ཚུལ་ཤེས་པ་དེ་ཁ་སང་སྔོན་མ་དེ་བསམ་ཚུལ་དེ་སླེབས་རེད་བ། འདི་བསམ་ཚུལ་དེ་ག་རེ་སླེབས་ས་ད་ད་གང་ལྟར་ད་ལན་གལ་སྲིད་ཨི་ཟི་རལ་གྱིས་ནས་གྷ་ཟ་ནང་ལ་བཙན་འཛུལ་ཤུགས་ཆེ་བོ་བྱས་ཡིན་ན་རེད། ཡང་མིན་གྷ་ཟ་ནང་ལ་ཅིག་ཁོང་ཚོས་ད་དྲག་པོའི་ལས་འགུལ་སྤེལ་ཡོད་ན་ཨ་ནི་དེའི་སྐབས་སུ་ཧ་མ་སི་གི་ནས་100%་གང་ལྟར་མི་མང་དཀྱུས་མ་ཁོང་ཚོ་ཡིས་ད་གང་ལྟར་བས་ད་བཀག་ཉར་ག་ལ་ད་བེད་སྤྱོད་བྱས་ཡིན་ན་རེད། ཡང་མིན་ཁོང་ཚོ་དེ་རེད་བས་ཅིག་གང་ལྟར་བས་ད། ཁ་ལོ་ང་ཚོ་ལག་ཆ་འདྲ་བོ་ཅིག་ལ་གང་ལྟར་ཟིན་གྱི་རེད་དེ་འདྲའི་གང་ལྟར་བསམ་ཚུལ་དེ་ཁ་སང་དུ་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གྱི་གང་ལྟར་དེ་བཞིན་ཁོ་ཚོ་ངོས་ནས་གང་ལྟར་དེ་ཅིག་ལག་ཆ་བྱེད་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་སྐབས་སུ་ཨ་ནི་ད་གང་ལྟར་མཐའ་མ་མྱངས་མཁན་དེ་ཨ་ནི་ད་གང་ལྟར་མི་མང་དཀྱུས་མ་དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་མི་མང་དཀྱུས་མ་མྱངས་ཀྱི་ཡིན་ན་རེད། ཡང་མིན་ན་གང་ལྟར་ད་སྤུ་གུ་མོ་ག་རེ་ཅིག་གྲོངས་འགྲོ་གི་ཡིན་ན་དེའི་སྒང་ལ་ངས་གནས་ཚུལ་དེ་རེད་ད། ང་ཚོ་ཅིག་ཁ་ལོ་ད་དེ་ལ་འགྱུར་བ་བཏང་ཐུབ་མཁན་ཡིན་ན་རེད། ཡང་དེའི་ཆེད་དུ་ལས་ཀ་བྱེད་ཐུབ་མཁན་ད་དཔེ་ཁག་པོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ངོ་གདོང་ལབ་དགོས་རེད། ཡང་ད་ལྟ་ང་ཚོ་གང་ལྟར་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་དེ་ད་གང་ལྟར་ངོ་གདོང་ངོ་མ་དེ་ད་གང་ལྟར་དེ་ཅིག་ཆགས་བསྡད་ཡོད་རེད་བ། ད་སྤྱིར་བཏང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དང་ད་ལྟ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དེ་ཚོ་ངོས་ནས་ད་དེ་ཚོ་སྒང་ལ་ཤུགས་རྒྱབ། དེ་ཚོ་སྒང་ལ་ཅིག་ལས་འགུལ་ཤུགས་ཆེ་བོ་ཅིག་སྤེལ་དགོས་དེ་འདྲའི་དུས་ཚོད་རེད། དེ་ཡིན་ན་ད་གང་ལྟར་མཐའ་མ་ཐུག་པའི་སྐབས་སུ་ཁེ་གུ་གང་ལྟར་ཅིག་བྱེད་ཐུབ་ཡོད་མ་རེད། ཐུབ་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་རྡོག་རྡོག་ང་ཚོ་ག་རེ་ཧ་གོ་རེད་ཟེར་ན་གང་ལྟར་སོ་སོ་གིས་མ་བྱས་པ་ཡིན་ན་ཨ་ནི་རྒྱབ་ལོགས་ལ་སྐྱབས་ཁག་ཡོང་མཁན་དང་ཨ་ནི་སོ་སོ་ཆེད་དུ་དྲང་བདེན་གྱི་ཆེད་དུ་ལངས་མཁན་དེ་ད་ལྟ་དུས་ཚོད་ལ་ཧང་སང་གང་ལྟར་ཁག་པོ་ར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་གི་ལམ་པ་དང་ཨ་ནི་མཐའ་མ་གི་ཐག་བཅད་དེ་ཨ་ནི་སོ་སོ་བྱས་ཏེ་ད་གང་ལྟར་ད་ལན་གྱི་དམག་འཐབ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ལན་གྱི་དཀའ་ངལ་དེ་འཕྲད་ནས་ང་ཚོ་ད་ཧ་གོ་དགོས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཕན་ད་ང་ཚོ་ད་ས་ཁུལ་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཞིག་གང་ལྟར་ད་ཅིག་ཐབས་སྐྱོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ང་ཚོ་ད་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་ད་གང་ལྟར་དམག་འདྲ་བོ་དེ་ཤོར་རྗེས་ད་ཉི་མ་27་མ་གཏོགས་འགྲོ་མེད་པ། དཔེར་ན་ད་ཁ་སང་ད་སྤྱི་ཟླ་10་པ་ཡི་ད་ཚེས་7་གྱི་ཉིན་དེ་ལ་ཨ་ནི་ཁོ་ཚོ་ངོས་ནས་ཚུར་བཙན་འཛུལ་དུ་བྱས་རེད་བ། འོ་དེ་ནས་བྱས་ནས་ཁོ་གཉིས་ད་དམག་འཐབ་འདྲ་བོ་དེ་འགོ་བཙུགས་རེད་བ། འོ་དེ་འདྲ་སོང་ད་དེ་རིང་ད་ང་ཚོ་སྤྱི་ཟླ་11་གི་ད་ཚེས་ད་འདི་ཆགས་རེད། ང་ཚོ་དེ་རིང་ཚེས་4་ཡིན་པ། འོ་དེ་བར་དུ་གང་ལྟར་ད་ཉི་མ་གང་ལྟར་27་རེད་བ། འོ་དེ་ཉི་མ་27་ནང་ལ་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་གང་ལྟར་ཨི་ཟི་རལ་ཚང་མ་ད་ཕལ་ཆེར་པེ་ལི་སི་ཐན་མི་རེད་བ། ད་གང་ལྟར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་9000་དེ་རེད་ད་གྲོངས་ཚར་རེད་བ། དེ་ནང་ནས་མི་མང་32000་ལ་རྨས་སྐྱོན་ཕོག་ཚར་རེད་བ། དེ་ནང་ནས་སྤུ་གུ་4000་གྲོངས་ཚར། ད་ཉི་མ་27་ལ་དེ་འདྲ་མང་པོ་ཅིག་གྲོངས་ཚར་རེད་བ། ཨ་ནི་དེ་མཉམ་ད་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་རྗེས་ད་ཉི་མ་ག་ཚོད་འགྲོ་ཟེར་ན་ཉི་མ་563་འགྲོ་རེད་བ། འོ་དེའི་ནང་ལ་ཡུཀ་རེན་གྱི་མི་མང་དཀྱུས་མ་མི་17000་ཙམ་ལ་རྨས་སྐྱོན་ཕོག་ཡོད་རེད་བ། ཨ་ནི་དེ་ནང་ནས་སྤུ་གུ་500་ཙམ་མ་གཏོགས་གང་ལྟར་གྲོངས་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རྗེས་ད་ལོ་2་ཙམ་ད་འགྲོ་གི་ཡོད་རེད། ཨ་ནི་དེ་ད་ལྟ་ཁ་ས་དེ་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་དམག་དེ་ཤོར་ནས་ད་ད་ལྟ་ཟླ་བ་ཞིག་དང་འགྲོ་ཡི་མ་རེད་བ། ད་ཡིན་ན་ད་མི་མང་གྲོངས་ཚད་དང་དཀའ་ངལ་འཕྲད་ཚད་ལ་ལྟ་ཡི་སྐབས་སུ་རྦད་དེ། དེ་ཨི་ཟི་རལ་དང་ཧ་མ་སི་གང་ལྟར་ད་དམག་དེ་ཁོ་ཤུགས་ཆེ་རེད་བ། འོ་དེ་ཚོས་གང་ལྟར་ད་ལྟའི་ཆར་དཔེ་ད་གྷ་ཟ་ནང་ལ་ད་གནས་སྟངས་ཛ་དྲག་པོ་ཡང་མིན་ན་ཞེད་སྣང་ཚ་པོ་ཆགས་ཡོད་པ་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། ཨ་ནི་ད་དེ་ཡིན་དུས་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོད་རེད་ཟེར་ད་དེ་གང་ལྟར་ད་ལྟའི་ཆར་དཔེ་ད་ང་ཚོ་ཡང་གྷ་ཟ་ནང་ལ་དེ་འདྲའི་པེ་ལི་སི་ཐན་གྱི་མི་མང་དཀྱུས་མ་གྲོངས་འགྲོ་ཡས་སོགས་རེད་ཡིན་ན་ཡང་མིན་ན་ཁོ་ཚོ་ཕེ་ད་སྤུ་གུ་གྲོངས་ཚད་དེ་འདྲ་གི་གྲངས་ཚད་དེ་ཡིན་རེད་བ། འོ་ཡང་དེ་གྲངས་ཚད་དེ་རྦད་དེ་གཙང་མ་གཙང་རྐྱང་ཡང་བདེན་པ་དེ་ཡང་དེ་འདྲ་ཡང་ང་ཚོ་ལམ་སང་རེད་ལབ་ཐུབ་ཡས་གལ་ཡང་ད་འདི་གར་སང་ད་ལྟའི་ཆར་དཔེ་མང་ཆེ་བ་ད་ཧ་མ་སི་ལབ་མཁན་གྱི་ད་ཁོ་རང་ཚོ་ད་དམག་མི་ཚོགས་པ་ཡང་མིན་དེའི་གཞུང་དུ་བསྟན་དེ་རེད་བ། འོ་དེ་འདྲ་སོང་ཙང་ཡང་དེའི་གྲངས་ཚད་དེ་རྦད་དེ་ལས་སྐད་དེ་རེད་ད་གལ་ཡང་མ་རེད་བ། ད་ཡིན་ན་དེ་ན་ནི་ག་ལ་གང་འཚམ་ཅིག་གང་ལྟར་བདེན་པ་རོགས་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལན་ད་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་ལ་བཙན་འཛུལ་བྱེད་སྟངས་ཡང་མིན་ན་གྷ་ཟ་ནང་ལ་གང་ལྟར་ད་ཕེ་ཁོང་ཚོ་གི་ད་ཧ་མ་སི་ལ་ཁས་ལེན་ཅིག་ལོག་རེད་བ། འོ་དེ་རྦད་དེ་ད་བསམ་ཡུལ་ལས་འདས་པ་ཞིག་ད་རྡོག་རྡོག་བྱས་ན་ཁ་སང་ད་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་གློ་བུར་གྱི་ད་བཙན་འཛུལ་དེ་གི་རྦད་དེ་ཞེ་པོ་ཅིག་ཧང་སང་གི་རོ་དང་རྦད་དེ་འཛམ་གླིང་ཁྱོན་ཡོངས་ལ་གང་ལྟར་ད་ཧང་སང་གི་རོ་ཅིག་ཁོ་ཚོས་ཅིག་ཟེར་སོང་ང་། འོ་དེ་ནང་ད་ཡིག་ད་ད་ལྟའི་ཆར་ཨི་ཟི་རལ་གྱི་ངོས་ནས་ཕར་ཅིག་གང་ལྟར་བཟོས་རེད་བ། འོ་ད་དེ་གི་ནི་དེ་གི་ད་གང་ལྟར་ཁྲིད་ནས་གང་ལྟར་ད་མྱ་ངན་གཙོ་བོ་དེ་ཨ་ནི་གྷ་ཟ་ནང་བསྡད་ཀྱི་མི་མང་དཀྱུས་མ་དང་ཨ་ནི་ད་གང་ལྟར་ཁོང་ཚོའི་གང་ལྟར་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཡོད་ད་ང་ཚོ་གང་ལྟར་ཧ་གོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། དེ་བྱས་ན་ད་དེ་ཡིན་དུས་ཡང་ད་ལྟ་ང་ཚོ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གྷ་ཟ་ནང་ལ་དེ་རེད་བཙན་འཛུལ་ཤུགས་ཆེ་བོ་བྱས་ཡིན་ནའང་རེད། ཡང་གང་ལྟར་གྷ་ཟ་ནང་ལ་ཁོང་ཚོས་ད་ཕེ་ དྲག་པོའི་ད་གང་ལྟར་ལས་འགུལ་ཡང་གཏོར་སྐྱོན་ཞེ་པོ་ཅིག་བཏང་རེད་བ། འོ་དེ་བཏང་ང་ན་ད་གང་ལྟར་མི་མང་དཀྱུས་མ་གྲོངས་འགྲོ་ད་གང་ལྟར་མི་མང་མང་ད་ཉེས་པ་མང་པོ་ཞིག་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་དཀྱུས་མ་ཅིག་ནས་ཡང་ཏིས་གང་ལྟར་ད་ཨ་རིའི་ངོས་ནས་དེ་རེད་ད་ད་ལྟ་གི་ཨི་ཟི་རལ་གཞུང་ལ་ཏིས་གནོན་ཤུགས་བཟོ་ར་སྤྲད་ཡང་མིན་ན་ཁོང་ཚོར་ཏིས་གང་ལྟར་ལམ་སྟོན་བཟོ་ར་བྱེད་ཀྱི་ཆེད་དུ་དེ་ལྟར་མདང་དགོང་དུ་ད་ང་ཚོ་མདང་དགོང་ད་ལྟ་སྤྱི་ཟླ་11ཚེས་3གྱི་ཉིན་ལ་ད་ཡང་ང་ཚོ་ད་ལྟ་དེ་ཨ་རིའི་ད་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ད་ལྟ་ང་ཚོ་ཕེ་ཨི་ཟི་རལ་ནང་གི་གང་ལྟར་སླེབས་ཤག་རེད་བ། ཨ་ནི་སླེབས་པ་ཙམ་མ་ཟད་ཕེ་ད་ང་ཚོ་ཨི་ཟི་རལ་གྱི་དེ་མཐོ་རིམ་གྱི་དཔོན་རིགས་ག་ལ་གང་འཚམ་ཐུག་ཡ་རེད་བ། ཨ་ནི་དེ་ནང་ད་ལྟ་ང་ཚོ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་ཡང་གང་ལྟར་ཅིག་ཐུག་ཤག་རེད་བ། ཨ་ནི་དེ་ཐུག་པ་ཙམ་མ་ཟད་ཨ་ནི་ད་ལྟ་ཨ་རིའི་ཁ་ནས་ད་ཕར་ད་ཨི་ཟི་རལ་གྱི་གཞུང་ལ་ད་དེ་འདྲའི་ཁོ་ཚོ་གི་ད་རེ་བ་བཟོ་ར་ཡིན་ད་རེད་མི་འདྲ་གང་ལྟར་ད་གནོན་ཤུགས་བཟོ་ར་ག་རེ་སྤྲད་འདུག་ལབ་ན་གང་ལྟར་ད་ལྟ་དེ་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་བཙན་འཛུལ་བྱེད་ཀྱི་ཡིན་ན་རེད་གང་ལྟར་གཏོར་སྐྱོན་བཏང་སྟེ་ཏིག་མཚམས་བཞག་དགོས་འདུག་མདོག་མདོག་དེ་འདྲའི་གང་ལྟར་ཕེ་ད། བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཟེར་བ། ད་དེ་གི་མཚམས་བཞག་ག་དང་ཡང་ད་དུང་རྦད་དེ་མཚམས་དེར་གས་བཞག་ཡ་མི་འདུག་ད་དུང་བཤད་ན་ག་ད་ཉི་མ་གཅིག་གཉིས་ཀྱི་གང་ལྟར་མཚམས་བཞག་ན་ད་དེ་ཡག་པོ་མི་འདུག་ད་དུང་རུ་བ་ད་དེ་ད་དུང་ཉི་མ་གཅིག་གཉིས་ནང་ཡང་དེ་མི་མང་སྐྱབས་ཡ་ད་ག་ད་མི་མང་དཀྱུས་མ་ད་དེ་ཡང་ཕར་ཚུར་ཁོ་ཉེ་འགྲོ་ཡ་ལ་ཡང་ཁོ་དེ་དེ་ཟེར་བ། འོ་དེ་འདྲ་ཅིག་ལ་ཞིག་བྱས་ནི་དེ་གང་ལྟར་རྩ་མཚམས་བཞག་འདྲ་བོ་བཞག་ན་བསམ་དེ་འདྲའི་གང་མཚམས་འདྲ་བོ་བཞག་ན་ཡག་གི་འདུག་དེ་འདྲའི་གི་བསམ་ཚུལ་འདྲ་བོ་ཅིག་ཕར་བསྟན་ཟེར་བ། ད་ཡིན་ན་དེ་བསམ་ཚུལ་དེ་ལ་ད་ཨི་ཟི་རལ་གྱི་འདིར་ཁས་ལེན་ཟེར་ཅིག་ག་ད་ཅིག་རྩ་བ་ཉིད་ནས་ཁས་ཅིག་བྱས་མི་འདུག་ར་བ། ད་དེ་དཔེར་ན་ད་དེ་ཨི་ཟི་རལ་གྱི་ད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་དེ་ད་དེ་ད་ཨ་རི་གི་དེ་ད་བྷི་ལིན་ཀེན་ཐུག་ཚར་རེའི་རྗེས་ལ་ད་ལམ་སང་ཨི་ཟི་རལ་གྱི་དེ་རེད་ད་སྲིད་བློན་ནེ་ཐན་ཡ་ཧུ་མ་གསར་འགོད་གསལ་བསྒྲགས་ག་རེ་བྱས་འདུག་ལབ་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་སིས་ཕ་ཡར་ལབ་མཁན་རྩ་བ་ཉིད་ནས་མེད་ལབ། ད་སིས་ཕ་ཡར་ལབ་སྐབས་སུ་ད་ལྟ་དུས་ཚོད་ལ་དམག་མཚམས་བཞག་ག་ཡིན་ན་རེད་ད་ལྟ་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་ལ་དཀའ་ངལ་འཕྲད་གྷ་ཟ་ནང་ལ་བཙན་འཛུལ་བྱས་ཏེ་མཚམས་བཞག་ག་དེ་ལ་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་ཁོ་རང་ཕལ་ཅིག་བཤད་ཤག་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཨ་རི་གི་ད་ལྟ་བསམ་ཚུལ་དེ་ལ་གང་ལྟར་ཉན་མེད་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ཨ་རི་གིས་བཤད་པ་ནང་ལྟར་གྱི་ད་ཏིག་དམག་མཚམས་སུ་ལ་བཞག་ག་ཡིན་ནའང་རེད་ཏིག་གང་ལྟར་ད་དེ་ཏིག་མཚམས་གལ་སྲིད་ད་ཅིག་བཞག་དགོས་ན་ཨ་ནི་ཡང་དེའི་སྒང་ལ་ད་ལྟ་ནེ་ཐན་ཡ་ཧུ་གིས་ཡང་ཆ་རྐྱེན་ཅིག་བསྟན་ཤག་རེད་བ། ད་དེ་ཆ་རྐྱེན་དེ་ག་རེ་བསྟན་འདུག་ལབ་ན་ད་གལ་སྲིད་ཧ་མ་སི་ངོས་ནས་ད་ལྟ་ཁ་སང་དུ་བ་དང་ང་ཚོ་ད་དེ་རིང་བཀག་ཉར་བྱེད་རྒྱུ་མི་མང་ད་ད་རུང་ཡང་ཕལ་ཆེར་མི་མང་ཕལ་ཆེར་249ཙམ་ད་རུང་ཡང་ད་ལྟ་ཧ་མ་སི་ངོས་ནས་ཟིན་བསྡད་རེད་བ། འོ་དེ་མི་མང་ཚོ་ད་ལྟ་ཅི་ཙམ་ཚང་མ་སླེབས་པ་ཡིན་ན་ཨ་ནི་ཨི་ཟི་རལ་གྱི་ངོས་ནས་དེའི་མཚམས་བཞག་པ་དང་དེ་ག་ད་ཕེ་ཁོ་རང་གི་བསམ་ཚུལ་འདྲ་བོ་ཅིག་ད་ཅིག་བཤད་ཤག་རེད་བ། ད་ཡིན་ན་དེ་འདྲ་བཤད་པ་ནང་ད་ཡང་ད་ལྟ་ཧ་མ་སི་ངོས་ནས་དེ་ཚང་མ་སླེབས་ཏེ་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རིའི་ཁ་ནས་དེ་རིགས་ཀྱི་ད་གནོན་ཤུགས་སོར་དང་གང་ལྟར་དེ་འདྲས་ཅིག་ལ་ནི་གང་ལྟར་ཨི་ཟི་རལ་གྱི་ཁ་ནས་དེ་ལ་རྩ་བ་ཉིད་ནས་གང་ལྟར་ཅིག་ཉན་མི་འདུག་རེད་བ། ཨ་ནི་དེ་ལ་ལྟོགས་ཏེ་གང་ལྟར་མུ་མཐུད་བཙན་འཛུལ་བྱས་ཨ་ནི་མུ་མཐུད་གང་ལྟར་གཏོར་སྐྱོན་བཏང་ཡིན་པ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཨ་རིའི་ཁ་ནས་དེ་རེད་ད་ཨི་ཟི་རལ་ལ་ཏིག་གནོན་ཤུགས་སྤྲད་གི་འགྲོ་ད་ཡང་ཨི་ཟི་རལ་ཏིག་བསམ་ད་ག་ལ་ད་ཏིག་ད་རེ་སྐུལ་འགྲོ་ཞུ་གི་གནད་འགག་ཅིག་གོ་ཐུབ་ཀྱི་རེད་ས། ད་དེ་གང་ལྟར་ད་ལྟའི་ཆར་ད་ང་ཚོ་ད་ཁ་སང་དོ་དེ་ཧ་མ་སི་ལབ་མཁན་དེ་ཡིན་ན་ཡང་ཨ་རི་གི་དེ་རེད་ད་མི་ཕ་སེ་མི་སེར་10ཙམ་དེ་གང་ལྟར་ད་ཁོ་ཚོ་བཀག་ཉར་བྱས་བསྡད་རེད་བ། འོ་ད་དེ་ཚོ་ཡང་འབྲེལ་བའི་ཐོག་ནས་ཡང་ཕེ་ད་ཨ་རི་གི་ནང་ལ་ཡང་དེ་རེད་ཏིག་མི་མང་གི་ད་གནོན་ཤུགས་སྤྲད་ཡོད་རེད་ད་ཨ་རི་གཞུང་ལ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་ཏིག་ད་ལས་བྷི་ལིན་ཀེན་སྐོར་འདི་ད་ཨི་ཟི་རལ་ལ་ཡོང་བའི་དེ་འདྲས་ཀྱི་གནད་འགག་འདྲ་བོ་ཅིག་མེད་ན་བསམ་རེད་བ། ཨ་ནི་དེ་ཙམ་མ་ཡིན་པའི་དཔེར་ན་དེ་འདྲ་མདང་དགོང་དུ་གནས་ཚུལ་ཁ་ཤས་ལ་ག་རེ་ཐོན་གྱི་འདུག་ལབ་ན་ད་དེ་འདྲ་ང་ཚོ་ཨ་རི་གི་དེ་རེད་ཏིག་ད་ང་ཚོ་ཡར་ལྡན་ཅན་གྱི་དེ་རེད་ཁ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ཌོ་རོན་ལབ་རེད་བ། ཡང་ད་ང་ཚོ་བོད་སྐད་ནས་བཤད་ན་ད་མི་མེད་གནམ་གྲུ་ལབ་རེད་བ། འོ་དེ་འདྲ་ག་ལ་གང་འཚམ་དེ་འདྲ་གྷ་ཟ་བྱང་ཕྱོགས་དུ་གང་ལྟར་བཏང་བཞག་རེད་བ། ཨ་ནི་དེ་བཏང་གི་ད་གང་ལྟར་གནད་འགག་འདྲ་བོ་དེ་གང་ལྟར་ཕེ་ནལ་ཏིག་ད་གནས་ཚུལ་ཧ་གོ་རེད་བ། ཨ་ནི་ག་རེ་གནས་ཚུལ་ཧ་གོ་རེད་ཟེར་ན་ད་ང་ཚོ་དེ་ད་ལྟ་ཧ་མ་སི་ལབ་མཁན་དེ་དམག་མི་ཚོགས་པ་དེ་ངོས་ནས་ད་དེ་འདྲའི་བཀག་ཉར་བྱེད་རིང་མི་མང་ཚོ་ཡང་སྙིང་ག་པར་ཉར་འདུག་ཡང་མིན་ན་ཁོང་ཚོ་ག་པར་བཀག་ཉར་བྱེད་འདུག་ལབ་མཁན་དེ་འདྲ་ཅིག་གནས་ཚུལ་ཅིག་ར་འགྲོ་ཚད་ཁྲིད་འདུག་ཨ་ནི་དེ་འདྲ་གི་བཏང་ཤག་ལབ་མཁན་དེ་འདྲའི་གང་ལྟར་ད་ཕེ་ཅིག་གནས་ཚུལ་དེ་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ཨ་རི་འདྲ་བོ་ཆ་བཞག་ན་ཡང་དེ་ག་ལ་དེ་གང་ལྟར་ད་ག་ལ་ཁོང་ཚོ་སེམས་ཁྲལ་འགྲོ་དེ་ཆ་ཅིག་ལངས་གི་ཟེར་བ། ད་དེ་དང་དོ་བཤད་ན་གང་ལྟར་ད་དེ་ཆ་ལ་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་གྷ་ཟ་ནང་གཏོར་སྐྱོན་དང་ད་གང་ལྟར་བཙན་འཛུལ་བྱེད་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་རྦད་དེ་ད་ད་ལྟ་ཧ་མ་སི་ངོས་ནས་བཀག་ཉར་བྱེད་རྒྱུ་མི་མང་ཚོ་ཞེ་དྲག་ཅིག་ག་ལ་ཁོང་ཚོ་དེ་འདྲའི་ད་ཅིག་ག་ད་དོ་སྣང་བྱེད་ཀྱི་མེད་ས་རེད། ད་དུང་ཏིག་ཙམ་ད་སྣང་མེད་བཏང་རྒྱུ་རེད། ད་དུང་བྱས་ན་གང་ལྟར་ད་རྦད་དེ་གཏོར་སྐྱོན་བཏང་ཡ་གཅིག་རེད། ཨ་ནི་ད་ལྟ་ཕེ་ད་ག་ད་དཔེར་ན་ད་ང་ཚོ་བཙན་འཛུལ་ད་ས་རྒྱུན་བཙན་འཛུལ་བྱས་ན་ལ་ཨ་ནི་རྦད་དེ་ད་འདྲ་མ་འདྲ་གཏོར་གྱི་འདུག་རེད་བ། ཨ་ནི་དེ་གཏོར་བའི་ནང་ལ་དཔེར་ན་ད་ཁོང་ཚོ་གི་ནས་དེ་རེད་ད་ཧ་མ་སི་ངོས་ནས་དེ་འདྲས་ཀྱི་ད་ཁོང་ཚོ་གི་ད་ཟས་སྐྱོ་འདྲ་བོ་དེ་རེད། ང་ཚོ་ད་ས་གོ་གོ་ལ་རྒྱུ་བྲག་ཕུག་དང་ས་ཕུག་རེད་བ། འོ་དེ་འདྲ་ཡང་རྦད་དེ་ཞེ་པོ་མང་པོ་ཞིག་གཏོར་ཡོད་དེ་རེད། གང་ལྟར་ད་ཕེ་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ང་ཚོ་ཧ་མ་སི་ངོས་ནས་བཀག་ཉར་བྱེད་རྒྱུ་གི་ད་མི་མང་དཀྱུས་མ་མང་ཆེ་བ་ཞིག་གང་ལྟར་ད་རུང་ན་ས་ཕུག་འོག་ལ་ཁོང་ཚོ་སྦས་ཡོད་དེ་རེད། གང་ལྟར་ད་ཕེ་ཁོ་ཚོ་ད་དེ་རིང་གནས་སྟངས་གནས་ཚུལ་ཡོང་གི་རེད་བ། འོ་དེ་ཚོ་ལ་སྐབས་སུ་ཨ་ནི་ཨི་ཟི་རལ་གྱི་ངོས་ནས་དེ་ས་ཕུག་ཚོ་ལ་གཏོར་འདྲ་མ་འདྲ་ཆོག་ན་བརྒྱ་ཆ་100མི་མང་བཀག་ཉར་བྱེད་རྒྱུ་དེ་རེད་སྲོག་ལ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་ད་གནས་སྟངས་ཅིག་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ད་ལྟ་ཨི་ཟི་རལ་གཞུང་གིས་ནི་དེ་ལ་ཞེ་དྲག་ཞིག་དོ་སྣང་བྱེད་ཀྱི་མེད་སོགས་ཡང་མ་དེ་ལ་ཞེ་དྲག་ཞིག་ག་འདྲ་བརྩི་གི་མེད་དེ་འདྲའི་གི་ད་ཕེ་ད་ག་ད་ཅིག་གནས་སྟངས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་གིས་ནི་ཏིག་ཙམ་ད་ཨི་ཟི་རལ་གཞུང་ལ་གནོན་ཤུགས་སོགས་དང་དེ་འདྲ་ཅིག་ག་ལ་ང་ཚོ་ད་ཅིག་ད་རེ་སྐུལ་སོགས་ཞུ་གི་མེད་རེད་བསམ། ད་དེ་རིང་གང་ལྟར་ད་ཅིག་གནས་སྟངས་འདྲ་ཡོང་གི་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ཡང་ད་ཕེ་ཨ་རི་ཁ་ནས་ད་དེ་འདྲ་བྱེད་ཀྱི་དེ་ག་ལ་ཡང་དེ་འདྲ་འཛམ་གླིང་རྒྱལ་སྤྱིའི་གི་དེ་རིང་ཡང་ཚོགས་པ་ཡིན་ན་རེད་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཡང་ཏིག་གནོན་ཤུགས་དེ་འདྲ་སླེབས་ནས་ཡང་དེ་འདྲ་བྱས་མེད་དེ་ད་ གསལ་བོ་གལ་མི་འདུག་ར། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟ་དེ་ཚོ་ལ་ཡང་ཨ་རི་གི་ནས་འགོ་ནས་དེ་ག་ལ་ཡང་ཐེ་ཇུས་འདྲ་བོ་བྱས་ཅིག་འགོ་ཚུགས་འདུག་ཨོ། དེ་བྱས་ན་ད་དེ་ཡང་ཏིག་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ལ། ད་དེ་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་གྷ་ཟ་ཡིན་ནའང་རེད། ཡང་གང་ལྟར་ཕེ་ནང་ལ་ད་གང་ལྟར་གཏོར་སྐྱོན་ད་བཙན་འཛུལ་དུ་ཞེ་བོ་ཞིག་གང་ལྟར་ཤུགས་ཆེ་བོ་བྱས་རེད་བ། འོ་དེ་ཤུགས་ཆེ་བོ་བྱས་ལ་བརྟེན་བྱས་ད་ད་ཡང་མདང་དགོང་ད་ལྟ་ཕྱི་ཟླ་11ཚེས་3ཙམ་ནང་ལ་ད་ལྟ་ང་ཚོ་ད་ལྟ་ལེ་པེ་ནན་ལ་ཡོད་ཀྱི་ད་ལྟ་ཧེ་ཟ་བྷོ་ལ་ལབ་མཁན་གྱི་དམག་མི་ཚོགས་པ་དེ་གང་ལྟར་ད་རེད། ད་རྦད་དེ་ད་ང་ཚོ་ཨིན་ཇི་སྐད་ཆ་སུ་པི་རིམ་ལི་ཌར་ལབ་རོ། ཡང་མ་གང་ལྟར་ད་ང་ཚོ་རྦད་དེ་འགོ་ཁྲིད་ད་མཐོ་ཤོས་རོ་དེ་ཁོ་རང་གི་དེ་རེད། ད་རྦད་གཏམ་བཤད་ར་བྱེད་ཤེས་རེད་བ། འོ་དེ་གཏམ་བཤད་ནང་ལ་ཨ་ནི་ཁོས་དེ་ཡང་རྦད་དེ་འགོ་ནས་སྡིགས་ར། ཨ་ནི་འགོ་ནས་ཉེན་བརྡ་རུ་བ། ཨ་ནི་ད་ཉེན་བརྡ་དང་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ད་ལྟ་འདྲ་བོ་དེ་རྦད་མུ་མཐུད་བྱེད་འདྲ་བ་ན་ཨ་ནི་རྦད་དེ་དམག་དེ་ཞེ་བོ་རྒྱ་ཆེ་རུ་འགྲོ་བས་ཡང་མར་ཤུགས་ཆེ་རུ་ཤོར་བས་དེ་འདྲའི་གང་ལྟར་ཉེན་ཁ་ཞིག་ཡོད་རེད་ཟེར། དེ་འདྲའི་གང་ལྟར་ད་ཁོ་ཡིས་དེ་འདྲའི་ད་རྦད་སྡིགས་ར་དང་ཉེན་བརྡ་ཞེ་བོ་ཞིག་བཏང་ཡོད་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ཧེ་ཟ་བྷོ་ལ་ངོས་ནས་ཅིག་བྱེད་ཀྱིན་འདུག་དེ་འདྲའི་གང་ལྟར་ད་ཁོ་ཚོ་རྣམ་འགྱུར་ཞེ་བོ་ཅིག་གང་ལྟར་བསྟན་གྱི་འདུག་རེད་བ། ད་ཡིན་ན་དེ་བསྟན་པ་ནང་ལྟར་གྱི་ད་ཅིག་བྱེད་ཀྱི་མེད། ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཕེ་ཡང་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཡ་ད་ཨི་ཟི་རལ་དང་ད་ང་ཚོ་ད་ཧ་མ་སི་གང་ལྟར་དམག་འཐབ་དེ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཛ་དྲག་རུ་འགྲོ་བ་ནང་ལྟར་གྱི་ད་ཡང་པའི་ས་ཁུལ་ད་ག་རང་ལ་ཡང་དེ་འདྲ་གི་ད་དམག་འདྲ་བོ་ནང་དེ་འདྲ་ཤོར་བའི་ད་ཉེན་ཁ་ད་ཅིག་100%ཡར་སོང་རེད་བ། ད་ཡིན་ན་དེ་འདྲ་ཡང་ཤོར་གི་ཡིན་ད་མེད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་སྤྱིར་བཏང་ད་ལྟ་ཕེ་ད་ས་ཁུལ་ད་ག་རང་ལ་གང་ལྟར་དམག་འགྲོ་ཡ་མ་ཤོར་བའི་ཆེད་དུ་ད་ང་ཚོ་ཨ་རི་དེ་ཚོ་ངོས་ནས་ད་ཕེ་ནང་ལ་ཏིག་ད་ཨ་རི་གི་མཚོ་དམག་རེད། ཨ་ནི་ད་མཁའ་དམག་དང་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ནང་གྲ་སྒྲིག་ཅིག་གང་ལྟར་བྱས་དེ་རེད་བ། འོ་ད་དེ་གྲ་སྒྲིག་བྱས་ན་རྡོག་རྡོག་བྱས་ན་གང་ལྟར་དམག་རྒྱག་ཡ་ཆེད་དུ་གྲ་སྒྲིག་གལ་ཆེ་ཡིན་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དམག་དེ་ཤུགས་ཆེ་རུ་མ་འགྲོ་ཡ་ཆེད་དུ་ཨ་ནི་གྲ་སྒྲིག་ཅིག་བྱེད་དེ་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་ད་ལྟ་ཨི་རན་འདྲ་བོ་དང་ད་ལྟ་ལེ་པེ་ནན་དང་ད་ལྟ་ཡེ་མེན་དེ་ཚོ་ནང་ལ་ཡོད་རྒྱུ་ད་ལྟ་ཧེ་སི་བྷོ་ལ་ཁ་ཚ་དེ་ཧུ་ཐི་དང་ཧེ་སི་བྷོ་ལ་ཁོང་ཚོ་ངོས་ནས་ལམ་སང་དམག་ཅིག་འགོ་བཙུགས་ཡ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་པའི་ཛ་དྲག་པོ་འདྲ་འདུག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཛ་དྲག་པོ་ཆགས་པ་ནང་ལྟར་ཡང་ད་དུང་སང་ཉིན་དུ་ད་གནས་ཚུལ་གལ་ཆེ་དང་འགྱུར་བ་གལ་ཆེ་དང་མུ་མཐུད་གང་ལྟར་ཡོང་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ཡང་སྐོར་ལ་ངས་བརྙན་ཐུང་ཡང་མུ་མཐུད་བཟོ་ཡ་དེ་རིགས་གང་ལྟར་ད་ཐབས་ཤེས་ཅིག་གང་བྱེད་དེ་ཡིན་འོ། དེ་ཚོ་ཨ་ནི་ད་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་སང་ད་དེ་ཡིན་ད་ཨི་ཟི་རལ་དང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་འོ། དེ་བྱས་ད་དེ་རིང་འདི་ལ་ད་ང་ཚོ་གནད་དོན་གཉིས་པ་ལབ་རེད། ད་ང་ཚོ་བརྗོད་གཞི་གཉིས་པ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ད་ང་ཚོ་ད་ལྟའི་ཆ་ལ་ཕན་ད་ཡང་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་རེད། འོ། དེ་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕན་ན་ཚོ་ས་ད་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་གང་ལྟར་དམག་དེ་གང་ལྟར་ད་གང་ལྟར་ད་དེ་ད་གང་ལྟར་དེང་སང་གང་ལྟར་ད་ཏིག་ཙམ་ཡང་ཞེད་སྣང་ཚ་རུ་འགྲོ་ཡ་མ་ཏིག་ཙམ་གང་ལྟར་ད་ཛ་དྲག་རུ་འགྲོ་ཡ་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ། ད་དེ་ཡང་དཔེར་ན་ད་ལྟ་ང་ཚོ་མདང་དགོང་དེ་རིང་དུ་བ་ཡིན་ནའང་རེད་ཡམ། ད་ལྟ་ང་ཚོ་དེང་སང་ད་ལྟ་ཡང་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ནང་ལ་དེ་རིང་གི་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་འོ་ད་དེ་གཏོར་སྐྱོན་བཏང་ཡ་ད་ཡང་རྦད་དེ་རྦད་དེ་ཞེད་སྣང་ཚ་འགྲོ་བ་ཞིག་གང་ལྟར་ཅིག་བཏང་ཤག་འོ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་11གི་དེ་ད་ཚེས་3གི་ཉིན་དེ་ལ་ཡང་དེ་ད་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ཕལ་ཆེར་ད་ལྟ་ས་ཁུལ་24ཟིན་ན་ལ་གང་ལྟར་ཁོང་ཚོ་གི་གཏོར་སྐྱོན་ཅིག་བཏང་ཤག་འོ། ཨ་ནི་དེ་གཏོར་སྐྱོན་བཏང་ཡ་ནང་ལ་ད་ང་ཚོ་དེ་ནས་མི་མེད་གནམ་གྲུ་སོགས་དང་ཡང་མིན་གང་ལྟར་མཚོན་ཆ་དེར་བསྡོམས་པའི་ཕལ་ཆེར་བསྡོམས་པའི་ཕལ་ཆེར་38དེ་ནས་གང་ལྟར་ཅིག་གཡུག་ཤག་འོ། ཨ་ནི་ད་38དེ་ནང་ནས་ཕལ་ཆེར་24ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད། ད་ང་ཚོ་གང་ལྟར་དམག་མི་ངོས་ནས་གང་ལྟར་བར་སྣང་ལ་གཏོར་ཡིན་ལོ། ད་གང་ལྟར་24གཏོར་ཡིན་ན་ག་ལ་གང་འཚམ་ཅིག་ཕེ་ཡང་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་དང་ས་ཁུལ་ཁ་ཤས་ནང་ཅིག་ཟགས་འདུག་བ། འོ་དེ་ཟགས་པ་ལ་བརྟེན་བྱས་ཡང་ད་ལྟ་དེ་གི་གྲོང་ཁྱེར་དང་ད་གྲོང་ཁྱེར་དང་ད་ཡང་ས་ཁུལ་ཚོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ཆུ་མཛོད་དང་ད་གློག་ཁང་དང་ཡང་གཏོར་སྐྱོན་འདྲ་བོ་ཅིག་གང་ལྟར་ཅིག་ག་ལ་གང་འཚམ་ཅིག་བཏང་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ན་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ན་ནིང་ད་ལྟ་དགུན་ཁ་ཁོ་ཚོ་གི་འཐབ་ཇུས་དང་དམག་སྤྱི་སྟེང་ད་ལྟ་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་ཅིག་བཏང་སོང་བ། འོ་དེ་ད་ལྟའི་ཆ་ན་གཅིག་པ་གཅིག་རྐྱང་གང་ལྟར་ད་ལྟའི་ཆ་ཕེ་ན་བྱས་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཆ་ད་དེ་ཡང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཟད་ད་ལྟ་མདང་དགོང་དུ་ཡང་ད་ཡུཀ་རེན་གྱི་ངོས་ནས་ཡང་དེ་ད་ང་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ཟིན་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ཞིག་ལ་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་ནང་ལ་ཡང་དེ་འདྲའི་མི་དགུ་ཙམ་དེ་འདྲ་བསད་ཡོད། དེ་རིང་གང་ལྟར་ད་ཕའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་གི་གནས་ཚུལ་དེ་ཡང་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་ད་གང་ལྟར་ད་དེ་བདེ་སྲུང་ལས་ཁུངས་དེ་ཚོ་མ་གང་ལྟར་ད་ཁྱབ་བསྒྲགས་བཟོ་འདྲ་ཅིག་གང་ལྟར་བྱས་འདུག་བ། ད་ཡིན་ན་དེའི་གནས་ཚུལ་སྐོར་ལ་ཡང་ད་ཡུཀ་རེན་གྱི་ཡང་དམིགས་བསལ་དེ་འདྲ་ཡི་ད་ལན་གྱི་བཟོ་འདྲ་ཡང་འགྲེལ་བཤད་བཟོ་འདྲ་ཅིག་གས་རྒྱག་གི་མི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཕའི་ར་ཤི་ཡ་དང་ཡུཀ་རེན་ཁོ་གཉིས་བར་ལ་ཡང་ཕན་ཚུན་བར་གཏོར་སྐྱོན་དང་ཡང་ཕན་ཚུན་བར་ལ་དེ་རིང་ད་ང་ཚོ་ཅིག་གང་ལྟར་ད་ཅིག་རྒོལ་ལན་སློག་པའི་བྱེད་སྟངས་རེད་བ། འོ་ད་དེ་ཡང་ད་ལྟའི་ཆར་ལ་གང་ལྟར་ཛ་དྲག་རུ་འགྲོ་བའི་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ཕའི་དམག་ས་ཡི་ནང་ལ་གང་ཁོ་གཉིས་ད་གང་ལྟར་འཛིང་ངེས་དེ་ད་ཤུགས་ཆེར་འགྲོ་བཞིན་རེད་བ། ད་དཔེར་ན་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཨ་ཏིབ་ཀ་ལབ་མཁན་རེད་བ། འོ་ད་དེ་ཚོ་ནང་ལ་ཁོ་གཉིས་གང་ལྟར་ད་ལྟའི་ཆར་ལ་རྦད་དེ་ཞེ་བོ་ཤུགས་ཆེ་བོ་འཛིང་གི་ཡོད། དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དཔེར་ན་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་དེ་བདེ་སྲུང་ལས་ཁུངས་ལ་དེ་རིང་ད་གསལ་བསྒྲགས་བཟོ་འདྲ་ག་རེ་བྱེད་འདུག་ལབ་ད་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་11གི་ཚེས་3གི་ཉིན་དེ་ལ་ད་ལྟ་ས་ཁུལ་ཨ་ཏིབ་ཀ་ཚོ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངན་པ་དེ་ཐེངས་མ་17དེ་ད་ཚུར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་བཙན་འཛུལ་བཟོ་དང་ཡང་མིན་གང་ལྟར་དེ་ལས་ད་ཁོང་ཚོ་ཡི་ད་ཅིག་གང་ལྟར་ད་འཛིང་སོང་འཛིང་མོལ་བྱས་འདུག་དེ་འདྲའི་གང་ལྟར་ཕའི་ཅིག་ད་ཁོ་ཚོ་གསལ་བསྒྲགས་འདྲ་བོ་ཞིག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆར་ཕའི་དམག་ས་ཡི་ནང་ལ་གང་ལྟར་ཁོ་གཉིས་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཛིང་ངེས་འདྲ་བོ་ཞིག་ཆགས་བསྡད་ཤག་འོ། དེ་ཆ་ཨ་ནི་ད་དེ་མིན་ན་ད་ལྟ་ང་ཚོ་ཏིག་ཞིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་འདུག་ལ། ད་དེ་ད་ཡང་མདང་དགོང་དུ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཞེ་ན་ཡང་དེ་འདྲའི་གང་ལྟར་ད་ང་ཚོ་ད་ལྟ་ཡུཀ་རེན་གྱི་དེ་རེད་ད་ང་ཚོ་སྦྱོང་བརྡར་ཤུགས་ཆེ་བོ་ཡོད་དེ་གང་ལྟར་དམག་མི་གི་དེ་རེད་གང་ལྟར་དམག་དཔོན་འདྲ་བོ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་འགྱུར་བ་ཞིག་བཏང་ཤག་འོ། ད་དེ་ཡང་ཁོ་རང་གི་ད་ལྟ་དམག་དཔོན་སུ་བདམས་འདུག་ལ། ད་དམག་དཔོན་ད་འདི་བདམས་ཤག་ཟེར། སེ་ཧི་ལུ་པན་ཅུག་ལ་ནི་དེ་རེད་གང་ལྟར་དམག་དཔོན་ཞིག་བདམས་རེད་བ། ཨ་ནི་ད་དེ་གི་གང་ལྟར་གཅིག་བདམས་ན་གཅིག་ཕར་ཕུད་དགོས་རེད་བ། ཨ་ནི་སུ་ཕུད་འདུག་ལ་ད་ལྟ་ཝིག་ཊོར་ཧོ་རེན་ཀོ་ལ་ནི་དེ་རེད་གང་ལྟར་དམག་དཔོན་ཞིག་གང་ལྟར་ཕར་ཕུད་ཤག་རེད་བ། ད་ཡིན་ན་དེ་བདམས་གས་དང་ཡང་མིན་ན་ཕུད་ཡང་མིན་ན་གང་ལྟར་དེ་འགྱུར་བ་བཏང་གས་སྐོར་ལ་ད་ཡུཀ་རེན་གྱི་དེ་རེད་འགྲེལ་བཤད་གས་དམིགས་བསལ་དེ་རེད་གས་བརྒྱབ་མི་འདུག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ཡང་ད་མདང་དགོང་དུ་ཛེ་ལན་སི་ཀི་ཡིན་ན་དེ་འདྲས་ཀྱི་ད་དམག་དཔོན་གལ་ཆེ་བོ་གཉིས་གང་ལྟར་བརྗེ་ལེན་འདྲ་བོ་ཅིག་བྱས་ཤག་རེད་བ། དེ་ཆ་ནི་ད་དེ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ལ་ཡང་ད་ལྟ་མདང་དགོང་དང་ཡང་ཨ་རི་ཞིག་ནས་འགོ་ནས་ཡང་ཕར་འདིར་ཡུཀ་རེན་ལ་དེ་ལས་གང་ལྟར་མཚོན་ཆ་གི་ཐོག་ནས་ཡང་དེ་འདྲ་གི་ད་རྒྱབ་སྐྱོར་ཤུགས་ཆེ་བོ་འདྲ་ཅིག་བྱས་ཤག་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཨ་རི་གི་ཌོ་ལར་ད་ལྟ་ཕལ་ཆེར་ད་ལྟ་ས་ཡ་425་ཙམ་ཕར་ཡུཀ་རེན་ལ་གང་ལྟར་ཅིག་བཏང་ཤག་རེད་བ། ད་དེ་ནང་ལ་གང་ལྟར་ད་མཚོན་ཆ་ཡང་ཏིག་གལ་ཆེ་བོ་དཔེར་ན་ད་ང་ཚོ་མཚོན་ཆ་བཀག་ཉར་གྱི་དེ་ར་མ་ལག་དེ་འདྲ་ག་ལ་གང་འཚམ་ཡོད་རེད་བ། དེ་ཙམ་མ་ཡིན་པ་ད་ཨ་རི་གི་དེ་ར་ད་ང་ཚོ་མེ་ཤུགས་འཕུར་མདའ་ལ་འོ་རེམ་དེ་ར་ང་ཚོ་ཨ་རི་གི་ཏིག་མཚོན་ཆ་གཞན་ཚོ་འདི་ཧའི་མར་ལ་ཉེ་རུ་བ་འོ་དེ་འདྲ་ཡང་ག་ལ་གང་འཚམ་ཅིག་བཏང་ཡོད་དེ་རེད། གང་ལྟར་ད་ཕའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་དེ་རུ་འོ། འོ་དེ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ཕའི་ཡང་ད་ང་ཚོ་ར་ཤི་ཡ་ད་ནི་ཡུཀ་རེན་གཉིས་ཀྱི་གང་ལྟར་དམག་དེ་ཡང་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རུ་འོ། ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ད་ཨི་ཟི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད་ཡམ་དེ་ད་ང་ཚོ་ཨི་ཟི་རལ་གྱིས་ནས་གྷ་ཟ་ནང་ལ་བཙན་འཛུལ་བྱས་ཏེ་པའི་ད་དེ་ཞེ་བོ་ཅིག་ཛ་དྲག་པོ་ཞེ་བོ་ཅིག་གང་ལྟར་པའི་ཞེད་སྣང་ཚ་བོ་ཅིག་སྐབས་སུ་དེ་འདྲའི་སྐབས་སུ་ད་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་མཉམ་འབྲེལ་རྒྱལ་ཚོགས་ཨ་ནི་རྒྱལ་སྤྱིའི་གསར་ཁང་ཚང་མ་དེ་ལ་དོ་སྣང་བྱེད་དེ་རུ་བ་འོ་དེ་འདྲའི་སྐབས་སུ་ཡང་དེ་ད་ང་ཚོ་ཡུཀ་རེན་དང་ར་ཤི་ཡ་གཉིས་འཛིང་གི་མེད་པའི་བཟོ་འདྲ་ཡིན་ནའང་རེད་ཡམ་ཡང་མིན་ན་ཁོ་གཉིས་དེ་ཞེ་དྲག་ཅིག་གལ་ཆེ་བོ་མེད་པའི་བཟོ་དེ་འདྲའི་གི་ད་ལྟ་སྟངས་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་ཡིན་ན་ངའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཡིན་ན་རེད་ཡམ་ཡང་མིན་ན་གང་ལྟར་དེ་གི་དཀའ་ངལ་དེ་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ལ་ག་དེ་ཤུགས་རྐྱེན་ཤུགས་ཆེ་བོ་སྤྲད་ཐུབ་ངེས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ང་ཚོ་ཡུ་རོབ་ལ་ཉེ་གི་ད་ང་ཚོ་ས་ཁམས་ཀྱི་ཆབ་སྲིད་སྒང་ལ་གང་ལྟར་བས་དེ་ཞེ་བོ་གང་ལྟར་ད་ང་ཚོ་འགྱུར་བ་བཏང་ཐུབ་ངེས་དེ་འདྲའི་གང་ལྟར་ད་གང་ལྟར་ད་དཀའ་ངལ་རོ་ཆགས་དེ་རུ་བ། འོ་དེ་འདྲ་སོང་ཙང་ནི་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ལྟ་སྔོན་མ་གང་ལྟར་དང་པོ་ཤོར་བའི་སྐབས་སུ་དེ་འདྲའི་གལ་ཆེ་བོ་ཞིག་དང་གནད་འགག་ཆེ་རུ་བ། འོ་དེ་གང་ལྟར་ད་ལྟ་དུས་ཚོད་ལ་ད་ག་རང་མ་དེ་དེ་རུ་བ། འོ་དེ་ནང་ལྟར་གྱི་ད་ང་ཚོ་ཡིན་ན་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་གང་ལྟར་མུ་མཐུད་དོ་སྣང་བྱེད་གལ་ད་ནི་མུ་མཐུད་ལྟ་གལ་དེ་གང་ལྟར་ད་གནད་འགག་ཞེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རུ་བ། འོ་ད་དེ་ཡང་ད་ཡང་ངས་བས་དེ་མུ་མཐུད་ལྟ་བ་རེད། མུ་མཐུད་ཡང་དོ་སྣང་བྱེད་ལས་སྐབས་སུ་ཡང་ངས་བརྙན་ཐུང་ལྟ་བ་དེ་འདྲ་གལ་ལ་གི་ཡ་མི་རུ་བ། ནི་དེ་ལས་ལྡོག་སྟེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་འདྲ་ཤོར་རེད། ཨ་ནི་ག་འདྲ་སེ་མཇུག་རྫོགས་སོང་ལ་ཉེ་ཚང་མ་ང་ཚོ་མགོ་ནས་རྐུབ་ཏུ་ཧ་གོ་ཡ་དེ་ཞེ་བོ་ཞིག་གང་ལྟར་གནད་འགག་ཞིག་གང་ལྟར་ཅིག་ཆགས་བསྡད་རུ་བ། ཨ་ནི་དེ་གི་གང་ལྟར་ད་རྡོག་རྡོག་གང་ལྟར་དེ་གི་ཁྲོད་ནས་ནི་ང་ཚོ་ངོས་ནས་གང་ལྟར་ཆབ་སྲིད་ཀྱི་འཕོ་འགྱུར་རེད། ཡང་མིན་ན་གང་ལྟར་ཆབ་སྲིད་ཀྱི་གནས་སྟངས་ཡང་མིན་ན་གང་ལྟར་ད་སྟོབས་ཆེན་རྒྱལ་ཁབ་ལ་ཉེ་དེ་ངོས་ནས་ད་ཆབ་སྲིད་ག་རེ་རྩེ་གི་མ་དེ་ང་ཚོ་ཧང་སང་ཡག་པོ་ཞིག་གང་ལྟར་གོ་ཚིག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ད་རུང་ང་ཚོ་མུ་མཐུད་དོ་སྣང་བྱེད་ཀྱི་དེ་ཨ་ནི་ཞེ་བོ་ཞིག་གང་ལྟར་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ཆ་བཞག་ན་ངས་ད་དུང་ཐུང་ཐུང་བཤད་ན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གལ་ཆེ་བོ་ཡིན་དང་མིན་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལི་ད་ལྟ་དམག་དེ་ནང་ལ་ད་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ན་ནི་དེ་གང་ལྟར་ས་ཁམས་ཆབ་སྲིད་ཁྱོན་ཡོངས་ལ་འགྱུར་བ་གཏང་གི་ཡོད་དང་མེད་ཡོད་དང་མེད་དེ། དཔེར་ན་ད་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་གཞུང་ཡིན་ན་རེད། ཡང་མིན་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ག་ཚོད་གོ་སྐབས་ཅིག་ལེན་ཡོད་ད་རུ་བ། ད་ད་ལྟ་དུས་ཚོད་ལ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེར་བརྟེན་བྱས་ད་གསར་ཁང་ཡིན་ན་རེད། གང་ལྟར་ད་ཅིག་གང་ལྟར་ང་ཚོ་འཛམ་གླིང་རྒྱལ་སྤྱིའི་ཐོག་པོ་དོ་སྣང་བྱེད་དུ་རུ་བ། འོ་དེ་འདྲ་དུས་ཚོད་ཅིག་པད་སིམ་ཅིག་ལམ་སང་རྒྱལ་ཁ་ཐོབ་པའི་ལམ་སང་ཕིན་ན་གང་ལྟར་གོ་སྐབས་ཤིག་ལེན་གི་ད་གང་ལྟར་ཐབས་ཤེས་བྱེད་རུ་བ། འོ་དེ་ཚོས་གང་ལྟར་ད་ཕེ་ཁོང་ཚོ་གི་དམག་ཡིན་ན་རེད། ཁོང་ཚོས་གང་ལྟར་ད་གང་ལྟར་ང་ཚོ་དེ་ག་རེ་ཟ་དེ་དཀའ་ངལ་དེ་གང་ལྟར་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་གང་ལྟར་རྡོག་རྡོག་ངས་སྐད་ཆ་ཁ་ཤས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་མུ་མཐུད་ལྟ་གལ་དེ་ཨ་ནི་ཞེ་བོ་ཞིག་གང་ལྟར་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཆགས་ཤག་རུ་བ། འོ་དེ་གལ་ཆེ་ཆགས་པ་ནང་ལྟར་ངས་དེའི་སྐོར་ལ་ད་བརྙན་ཐུང་དེ་ཡང་གང་ལྟར་མུ་མཐུད་བཟོ་ཡ་ངས་དེ་རིང་གི་ཐབས་ཤེས་ཅིག་བྱེད་དོན་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གང་ལྟར་ཚང་མ་ཡང་མུ་མཐུད་གཟིགས་ཐུབ་པའི་དེ་རིང་གི་རེ་བ་འདྲ་བོ་ཅིག་བརྒྱབ་བསྡད་རུ་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ནའང་རེད། ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཆ་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཆོག་ཨ་ནི་ཚང་མ་ཅིག་གཟིགས་རོགས་ཞུ་ནས། འོ། ལགས་སོ། ད་ཡང་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།